རྒྱ་ནག་གཞུང་གིས་རྒྱལ་ཁབ་མགོ་རྟིང་སློག་མཁན་གྱི་ནག་ཉེས་འོག་བཙོན་འཇུག་བྱས་ཡོད་པའི་ནོ་སྦེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་རྒྱ་རིགས་རྩོམ་པ་པོ་ལིའུ་ཞའོ་པོ། ད་ལྟ་བཅོས་ཐབས་མེད་པའི་མཆིན་པའི་སྐྲན་ནད་ཀྱིས་མནར་ཏེ་བཙོན་ཁང་ཕྱི་ཡི་སྨན་ཁང་དུ་སྨན་བཅོས་བྱེད་བཞིན་པའི་གནས་ཚུལ་དེ་ཚེས་26གི་ཉིན་ཕྱི་ལ་ཐོན་ཞིང་། ད་ལྟ་ལིའུ་ཞའོ་པོ་རྒྱ་ནག་ལིའོ་ཉིང་ཞིང་ཆེན་གྱི་ཧྲེང་དབྱང་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་སྨན་བཅོས་བྱེད་བཞིན་ཡོད་འདུག། སྐུ་ཞབས་ལིའུ་ཞའོ་པོ་བཙོན་འཇུག་བྱས་ཡོད་སའི་ལིའོ་ཉིང་ཞིང་ཆེན་བཙོན་ཁང་དོ་དམ་ཁང་གིས་གཟའ་ཉི་མའི་དགོང་དྲོ་གནས་ཚུལ་སྤེལ་བའི་ནང་དུ། ཉིན་ཤས་སྔོན་ལིའུ་ཞའོ་པོ་ཡི་ནད་རྟགས་ངོ་ཆོད་པ་ལྟར་དུ། ད་ལྟ་རྒྱ་ནག་གི་གསོ་རིག་སློབ་ཆེན་གྱི་སྨན་ཁང་དང་པོའི་ནང་། རྒྱལ་ཁབ་ཕྱི་ནང་དུ་སྐད་གྲགས་ཡོད་པའི་དམིགས་བསལ་སྐྲན་ནད་ཕྱོགས་ཀྱི་ཆེད་ལས་སྨན་པ་བརྒྱད་ཀྱིས་གྲུབ་པའི་ཚོགས་ཆུང་ཞིག་གིས་ལིའུ་ཞའོ་པོ་ཡི་ནད་རྟགས་གཞི་ལ་བཞག་སྟེ་སྨན་བཅོས་བྱེད་བཞིན་ཡོད་ཅེས་གཞུང་འབྲེལ་གྱི་ཡིག་ཆ་སྤེལ་ཡོད། ཡིན་ན་ཡང་། རྒྱ་རིགས་དམངས་གཙོ་དོན་གཉེར་བ་རྣམས་དང་ལིའུ་ཞའོ་པོ་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱ་རིགས་ཤེས་ཡོན་པ་རྣམས། རྒྱལ་སྤྱིའི་རང་དབང་གི་ཚོགས་སྡེ་དང་མི་སྒེར་ལས་འགུལ་བ་བཅས་ཀྱིས། སྐུ་ཞབས་ལིའུ་ཞའོ་པོ་གི་གཟུགས་གཞིའི་གནས་སྟངས་ཧ་ཅང་ཛ་དྲག་ངང་ཡོད་པའི་ཚོད་དཔག་བྱེད་བཞིན་པ་དང་མཉམ་དུ། རྒྱ་ནག་གཞུང་འབྲེལ་གྱི་སྨན་བཅོས་ལྟ་སྐྱོང་ལ་ཡིད་ཆེས་བྱ་ཐབས་མེད་པས། ལིའུ་ཞའོ་པོ་ལ་ཕྱི་ལོགས་ཏུ་འབྲེལ་བ་བྱ་རྒྱུའི་རང་དབང་སྤྲོད་དགོས་པའི་འབོད་སྐུལ་ཞུས་འདུག་ལ། གཟའ་ཟླ་བའི་ཉིན་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ལིའུ་ཞའོ་པོ་ནད་ཀྱིས་མནར་བའི་སྐོར་ནས་ཤེས་རྟོགས་བྱུང་མེད་པར་བརྗོད་ཡོད་ཀྱང་། ཁ་སང་ཚེས་27གི་ཉིན་ཕྱི་རྒྱལ་གསར་འགོད་པ་ཚོས་སྐུ་ཞབས་ལིའུ་ཞའོ་པོ་ཡི་སྐུ་གཟུགས་ཀྱི་གནས་སྟངས་དང་། གློད་གྲོལ་ཡོངས་སུ་བཏང་ཡོད་མེད། གཞན་ཡང་ཨ་མི་རི་ཀར་སྨན་བཅོས་བྱ་བར་སྐྱོད་པའི་དགོས་འདུན་བཏོན་པར་བཤད་ཡོད་པ་དེ་ལ་གཞུང་གིས་ཆོག་མཆན་སྤྲོད་རྒྱུ་ཡིན་མིན་སོགས་ཀྱི་དྲི་བ་བཏང་བའི་སྐབས་སུ། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། 中国是个法治国家，任何人在法律面前 རྒྱ་ནག་ནི་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཅིག་ཡིན་ཞིང་། ཁྲིམས་ཀྱི་མདུན་དུ་ཚང་མ་འདྲ་མཉམ་ཡིན། ཕྱི་རྒྱལ་བ་ཚོས་རྒྱ་ནག་ནང་ཁུལ་གྱི་སྲིད་ཇུས་ལ་ཐེ་ཇུས་བྱ་རྒྱུ་མཚམས་བཞག་སྟེ། རྒྱ་ནག་གི་ཁྲིམས་སྲིད་ལམ་ལུགས་ལ་བརྩི་བཀུར་བྱ་དགོས་ཞེས་བཤད་དེ། ལིའུ་ཞའོ་པོ་ཡི་སྐོར་གྱི་དྲི་བ་ཚང་མ་ལ་ལན་གཅིག་ལས་མེད་ཅེས་བརྗོད་ཡོད། ཡང་ལིའུ་ཞའོ་པོ་ཡི་ཁྲིམས་རྩོད་པས་ཀྱང་ད་ལྟ་ད་དུང་སྐུ་ཞབས་ལིའུ་ཞའོ་པོ་ཕྱི་རྒྱལ་ལ་སྨན་བཅོས་འགྲོ་རྒྱུའི་འཆར་གཞི་མེད་ཅེས་བརྗོད་པ་ལས། ཞིབ་ཕྲའི་གནས་ཚུལ་བཤད་སྟབས་བདེ་བོ་མེད་པ་བརྗོད་ཡོད། སྐུ་ཞབས་ལིའུ་ཞའོ་པོ་རྒྱ་ནག་གི་བཙོན་ཁང་ནས་ནད་ཀྱིས་མནར་ཡོད་པའི་གནས་ཚུལ་ཕྱིར་བསྒྲགས་བྱུང་བའི་རྗེས་སུ། འཛམ་གླིང་ས་ཆ་གང་སའི་ལས་འགུལ་བ་དང་རང་དབང་གི་ཚོགས་སྡེ་ཚོས་བློ་འཚབ་བྱེད་བཞིན་ཡོད་ཀྱང་། ལིའུ་ཞའོ་པོ་ལ་རང་དབང་ཡོངས་སུ་སྤྲད་དེ་སྨན་བཅོས་ཚད་ལྡན་ཡོང་དགོས་ཞེས། ཧོང་ཀོང་གི་དམངས་གཙོ་དོན་གཉེར་བ་རྣམས་གཙོ་བྱས་ཏེ་ཁྲོམ་སྐོར་ལ་སོགས་པའི་ལས་འགུལ་སྣ་མང་སྤེལ་བཞིན་ཡོད་པ་མ་ཟད། ཐེངས་འདིར་སྐུ་ཞབས་ལིའུ་ཞའོ་པོ་ལ་མཆིན་པའི་སྐྲན་ནད་འགོས་པ་འདི་ནི། རྒྱ་ནག་གཞུང་གི་བཙོན་ཁང་གི་ལམ་ལུགས་དང་། བཙོན་པ་ལ་སྨན་བཅོས་ཁོར་ཡུག་མེད་པ་གི་སྐྱོན་བརྗོད་དྲག་པོ་བྱེད་མཁན་བྱུང་ཡོད། སྐུ་ཞབས་ལིའུ་ཞའོ་པོ་ནི་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་དགོངས་པ་གཙོས་པའི་བོད་མི་དང་ཐད་ཀར་འབྲེལ་བ་ཡོད་མཁན་ཞིག་ཡིན་ཞིང་། ཁོང་གིས་སྔ་ཕྱི་རུ་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེར་སྐྱོན་བརྗོད་ཀྱི་རྩོམ་ཡིག་མང་དུ་བྲིས་ཤིང་། ལྷག་པར་དུ་ཕྱི་ལོ་2008གི་ལོ་ལ་ཞི་རྒོལ་ཆེན་མོ་བྱུང་བའི་སྐབས། རྒྱ་རིགས་ཤེས་ཡོན་པ་མཉམ་འབྲེལ་གྱིས་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་དྲག་གནོན་གྱི་སྲིད་བྱུས་ཕྱིར་འཐེན་བྱ་དགོས་པ་དང་། གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བཏོན་པའི་དབུ་མའི་ལམ་གྱི་དགོས་འདུན་ལ་ངོས་ལེན་བྱ་དགོས་པ་གི་ཞུ་ཡིག་ཅིག་ཡོད་པ་དེར་མཚན་རྟགས་བཀོད་མཁན་གཙོ་བོ་གི་གྲས་ཡིན་པ་རེད། ད་ལྟ་ལོ་61ལ་སོན་པའི་སྐུ་ཞབས་ལིའུ་ཞའོ་པོ་ནི་ཡོངས་གྲགས་ལ་དྲུག་བཞིའི་ལས་འགུལ་ལམ་སློབ་ཕྲུག་གི་དམངས་གཙོའི་ལས་འགུལ་གཞི་རྒྱ་ཆེན་པོ་དེའི་སྣེ་ཁྲིད་མཁན་གྱི་གྲས་སུ་ཡོད་པ་དང་། ཕྱི་ལོ་2009ལོའི་སྤྱི་ཟླ་12པའི་ནང་དུ། 2008བཅའ་ཁྲིམས་ཅེས་པའི་རྒྱ་ནག་དམངས་གཙོ་ཅན་དུ་བསྒྱུར་དགོས་པའི་ཟིན་ཐོ་དེའི་རྩོམ་སྒྲིག་པ་བཅས་པས། རྒྱ་ནག་གཞུང་གིས་རྒྱལ་ཁབ་མགོ་རྟིང་སློག་མཁན་གྱི་ནག་ཉེས་འོག་ལོ་ངོ་11གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། དེའི་རྗེས་2010གི་ལོ་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་བ་དང་། དེ་འབུལ་བཞེས་མཛད་སྒོའི་སྟེང་དུ་སྐུ་ཞབས་ལིའུ་ཞའོ་པོ་བཙོན་ཁང་དུ་ཡོད་པར་བརྟེན་ནས་གཟེངས་རྟགས་བཞེས་པར་ཕེབས་མ་ཐུབ་པ་མ་ཟད། བཟའ་ཟླ་གཙོས་པའི་ནང་མི་སུ་ཡང་རུང་བ་མཛད་སྒོའི་སྟེང་དུ་ཞུགས་པར་བཀག་འགོག་བྱས་རྐྱེན། རྐུབ་སྟེགས་སྟོང་བ་ཞིག་ཏུ་གཟེངས་རྟགས་བཞག་སྟེ། འཛམ་གླིང་སྟེང་གི་ཞི་བདེ་ལས་དོན་གཉེར་མཁན་ཚང་མས་སྐུ་ཞབས་ལིའུ་ཞའོ་པོ་ནམ་ཞིག་ལ་རང་དབང་ཐོབ་སྟེ་གཟེངས་རྟགས་དེ་དངོས་སུ་བཞེས་ཐུབ་པའི་རེ་བ་དང་ཐུགས་སྨོན་གནང་ཡོད་པ་རེད། ཡང་ཕྱི་ལོ་2010གི་ལོ་ལ་བཙོན་ཁང་དུ་སྐུ་ཞབས་ལིའུ་ཞའོ་པོ་ཡིས་མཐའ་མའི་བསྒྲགས་གཏམ་ལྟ་བུའི་ང་ལ་དགྲ་བོ་མེད་ཅེས་པ་གི་རྩོམ་ཡིག་རིང་པོ་ཅིག་བྲིས་ཏེ། ཁོང་ཉིད་བཙོན་ཁང་དུ་བཅུག་པ་གཙོས་པའི་དཀའ་སྡུག་འདི་དག་བརྒྱུད་དེ། རྒྱ་ནག་དེ་ནམ་ཞིག་ལ་རང་དབང་ལྡན་ཞིང་། སྣ་མང་ལྟ་གྲུབ་ཀྱིས་གྲུབ་པའི་སྤྱི་ཚོགས་ཤིག་ཡོང་བའི་རེ་སྨོན་གནང་ཡོད་པ་རེད།